ད་ནི་ཁོ་ཚོ་མི་ལ་ལས་ཀ་བྱེད་མཁན་རིགས་ཁོ་ཚོ་ཅ་ལག་དབོར་ཏེ་ཤག་མར་ཀེཊ་སོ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 ་ཅ་ལག་དབོར་ཏེ་འདུག་ཨ་བུ་བུ། ཨ་ནི་རེད། ཚོགས་ས་རིགས་ཀྱི་ཚོགས་ས་རིགས་ཀྱི་རེད་འདུག་མར་ཀེཊ། གཞུང་མང་གི་དབང་ཚོགས་ནས་མགོན་པོ་ལགས་དེ་ནས་མར་ཕེབས་ཡོད་རེད། ང་ཚོ་གི་པེན་ཊེག་གི་ཚོགས་གཙོ་རེད། ཨ་ནི་ད་ལྟ་ཁོང་ཚོས་ཀྱི་ཡར་མར་ལས་འགུལ་ཅིག་སྤེལ་ཡོད་རེད། ང་ཚོ་གི་བོད་ནང་ལ་ག་རེ་གནས་ཚུལ་ག་རེ་འགྲོ་གི་ཡོད་ནས། འོང་འདི་ག་ཅིག་ཆེད་དུ་བྷའིཀ་རེ་ལི་རྒྱ་གར་རྒྱལ་ཡོངས་ནང་ཡར་མར་ཕེབས་ཡ་ཆེད་དུ་བྷའིཀ་རེ་ལི་སྤེལ་ཡོད་རེད། འདི་མཉམ་དུ་ཁ་སང་ཉེ་ཆར་ད་ལྟ་ང་ཚོའི་གི་སོ་ཤལ་མི་ཌི་ཡ་ནང་ལ་ཡར་མར་ལྟ་གི་ཡོད་ན་དྲ་རྒྱ་ནང་ལ། རྒྱ་མི་གི་པཎ་ཆེན་བླ་མ་རྫུན་མ་ད་ལྟ་ངོས་འཛིན་བྱེད་མི་ནེ་པཱལ་ནང་ལ་ཁོང་ཚོའི་གི་ནང་ཆོས་ཀྱི་ཚོགས་པ་དེ་ཚོགས་འདུ་དེ་ནང་ལ་ཁྲིད་ཡོང་ཡ་བྱེད་དུས། ད་འོང་དེ་ཆེད་དུ་མགོན་པོ་ལགས་ཁ་སང་ཉེ་ཆར་ཨ་སན་སོལ་ལ་ཚོགས་འདུ་ཚུགས་ཀྱི་ཚུགས་ཀྱི་ལ་གཡུག་བྱས་ཕར་འགྲོ་ནས་ལས་འགུལ་འོང་དེ་སྤེལ་བྱས་ད་འོང་དེ་དཀའ་ཐུབ་རེད། ཚང་མ་གཞོན་ནུ་གི་ཡར་མར་དཀའ་ལས་བརྒྱབ་ནས་ཨ་འདི་ཆེད་དུ་མགོན་པོ་ལགས། ཡ་ལགས་སོ། དེ་པཊ་ན་ང་རང་ཚོའི་ཚོང་པའི་སྐྱིད་སྡུག་གི་ཚོགས་གཙོ་ཡ་པེ་ལགས་རེད། ཚོགས་གཙོའི་ལས་རོགས་ད་ལྟ་དེ་ང་ཚོ་བདེ་སྐྱིད་གླིང་ས་གནས་གཞོན་ནུའི་རྒྱུན་ལས་པ་སངས་ལགས་རེད། ང་ཚོ་མ་སུ་རི་ས་གནས་གཞོན་ནུའི་ཚོགས་གཙོ་དེ་བཞུགས་ཤག་ཨ་ནི་དེ་ནས་བོད་རིགས་མང་ཚོགས་དེ་ཡོད་པ་དང་ཚང་མ་ལོག་ལ་ངས་བོད་གཞོན་ལྷན་ཚོགས་སྒྲིག་འཛུགས་དང་། ད་ནི་དམིགས་བསལ་བྱས་ཤིང་ང་ཚོ་དེ་སྦག་སྦག་སྐོར་སྐྱོད་ལས་རིམ་ནང་ལ་ཡོད་པའི་གི་ང་ཚོ་ལས་འགུལ་བ་ཚང་མའི་ཚབ་བྱས་ཤིང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་དེ་འདི་དེ་ང་ཚོ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་རྣམ་པ་ཚོས་གནས་ཚུལ་གཟིགས་ཡོད་པ་ཡིན་པ་ཡིན་ན། ད་རེས་ཉེ་ཆར་ཕྱི་ཟླ་11་གི་ཚེས་22ནས་བྱས་ཤིང་ནས་རྒྱ་གར་རྒྱལ་ཡོངས་ང་ཚོས་སྦག་སྦག་སྐོར་སྐྱོད་ཅིག་གོ་སྒྲིག་ཞུས་པ་རེད། ད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་འདི་འདྲ་བོ་གི་ལས་རིམ་ཅིག་གོ་སྒྲིག་ཞུ་དགོས་ཀྱི་རྒྱུ་མཚན་གཙོ་བོ་དེ། ད་ལྟའི་ཆ་ལ་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཀྱི་ཛ་དྲག་ཡིན་པ། ལྷག་དོན་དུ་རྣམ་པ་ཚོས་བོད་ནང་ལོགས་ཀྱི་གནས་ཚུལ་འདི་འདྲ་གཟིགས་ཡོད་པ་ཡིན་པ་ཡིན་ན་ཧ་ལས་པའི་ཛ་དྲག་ཆེན་པོ་རེད། རྒྱ་ནག་གཞུང་གི་ཐོག་ནས་ཀྱི་ང་རང་ཚོའི་མི་རིགས་རྩ་མེད་བཟོ་ཡ་ལ་དེ་རིང་ཁ་སང་རྒྱ་ནག་གཞུང་གི་སྲིད་བྱུས་ལག་བསྟར་བྱས་བྱས་ནས་འཆར་གཞི་བྱས་དང་བྱེད་མུས་རེད། གངས་ཅན་འདས་པའི་གི་ལོ་60་རེ་གྲངས་འདིའི་རིང་ལ་ང་རང་ཚོའི་བོད་རྒྱལ་ཁབ་ཕ་ས་འཕྲོག་བྱས་བྱས་ནས་ལོ་60་རེ་གྲངས་འདིའི་རིང་ལ་རྒྱ་ནག་གཞུང་གི་འཆར་གཞི་དང་སྲིད་བྱུས་འདྲ་མིན་ཅིག་གི་ཐོག་ནས། རིག་གནས་གསར་བརྗེ་གི་སྲིད་བྱུས་ལག་བསྟར་བྱེད་ཡས་རེད། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤྲད་ཡས་རེད། ལྷག་དོན་དུ་ཡང་2008ཀྱི་ཚུན་ཆད་ནས་བྱས་བྱས་ནས་རྡུང་རྡེག་ཚ་ནན་གྱི་སྲིད་བྱུས་ལག་བསྟར་བྱས་བྱས་ནས། ལས་འགུལ་སྤེལ་མཁན་རྒྱལ་གཅེས་པ་ཅིག་བྱུང་བ་ཡིན་པ་ཡིན་ན། ལས་འགུལ་སྤེལ་མཁན་གྱི་རྒྱལ་གཅེས་པ་ཁོ་རང་ཙམ་དུ་མ་ཟད་པའི་བྱས་བྱས་ནས་ཁོ་རང་གི་ནང་མི་བུ་ཕྲུག་གྲོང་ཚོ་དང་བཅས་པ་ལ་གང་ཅིའི་རྡུང་རྡེག་ཚ་ནན་ཉེས་རྡུང་བཏང་བྱས་བྱས་ནས་མནར་གཅོད་བཏང་བྱས་བྱས་ནས། དེ་འདྲའི་གི་ཐོག་ནས་ཀྱི་ང་རང་ཚོའི་མི་རིགས་རྩ་མེད་བཟོ་ཡ་དང་ལས་འགུལ་མེད་པ་བཟོ་ཡ་དེ་རྒྱ་ནག་གཞུང་གི་ཐོག་ནས་ཀྱི་འཆར་གཞི་བྱས་དང་བྱེད་མུས་རེད། ཡིན་པས། ཡིན་པས་ནས་ཀྱི་མངའ་སྡེ་14ལྷག་ང་ཚོ་སྐོར་སྐྱོད་བྱས་ཅིང་། ས་གནས་ཚང་མ་ནང་ལ་འགྲོ་བྱས་ཅིང་ནས་བོད་དོན་འཐབ་རྩོད་ཀྱི་ལས་འགུལ་ཞིག་ཆགས་ཅིང་། ཀི་ལོ་མི་ཊར་བརྩིས་པ་ཡིན་པས་ན་རྒྱང་ཐག་ཀི་ལོ་མི་ཊར་བརྩིས་པ་ཡིན་པས་ན་20000ལས་མང་བ་ཅིག་ག་ཅིག་ཆགས་ཡོང་གི་འདུག་ལས་འགུལ་འདི་སྤེལ་བའི་སྐབས་ལ་ང་ཚོའི་ངོས་ནས་ཀྱི་དམིགས་ཡུལ་དོན་ཚན་གསུམ་ཅིག་གཞི་བཞག་གི་ཐོག་ནས། དམིགས་ཡུལ་དོན་ཚན་དང་པོ་དེ་ད་ཅི་ཞུས་པ་ནང་བཞིན། རྒྱ་ནག་གཞུང་གིས་བོད་ནང་ལོགས་ལ་མི་རིགས་རྩ་མེད་བཟོ་བའི་གི་སྲིད་བྱུས་ལག་བསྟར་བྱེད་ཀྱི་འདུག་དེ་འཕྲལ་དུ་མཚམས་འཇོག་བྱེད་དགོས་ཀྱི་ཡོད་ཟེར་ཏེ། དམིགས་ཡུལ་དོན་ཚན་དང་པོ་དེ་མི་རིགས་རྩ་མེད་བཟོ་བའི་གི་ལས་རིམ་དེ་མཚམས་འཇོག་བྱེད་དགོས་ཀྱི་ཡོད་ཟེར། དམིགས་ཡུལ་དོན་ཚན་གཉིས་པ་དེ། ང་ཚོ་དེ་རྒྱ་གར་གཞུང་མང་ང་ཚོ་དེ་མངའ་སྡེ་ཚང་མ་ནང་ལ་སྐོར་སྐྱོད་བྱས་བྱས་ནས་རྒྱ་གར་གཞུང་མང་གཉིས་ལ་ང་ཚོས་ཐུགས་རྗེ་ཆེ། ད་ལྟ་བར་དུ་ཁྱེད་རང་ཚོས་བོད་དང་བོད་མིའི་འཐབ་རྩོད་ཀྱི་ཐོག་ལ་རྒྱ་གར་གཞུང་མང་གཉིས་ནས་གཞུང་དང་མི་མང་ཚང་མས་ཀྱིས་ང་ཚོ་ལ་རྒྱབ་སྐྱོར་གནང་སོང་། མཐུན་རྐྱེན་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དེ་རེད། ད་འདི་དང་མཉམ་དུ་རྒྱ་གར་གྲོས་ཚོགས་ལ་རྒྱ་གར་གྲོས་ཚོགས་འཐུས་མི་རྣམ་པ་ཚོ་ལ་ང་ཚོས་རེ་བ་ཞུ་ཡས་དེ། གང་ཅི་རྣམ་པ་ཚོས་གྲོས་ཚོགས་ཀྱི་ནང་ལོགས་ལ་ཁྲིམས་འཆར་ཅིག་གཏན་འབེབས་གནང་རོགས་ཞེས། རེ་སོ་ལུ་ཤན་ཅིག་རྣམ་པ་ཚོས་བཞག་རོགས་ཞེས། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དང་། ད་ལྟའི་ཆ་ལ་དགྲ་བོ་རྒྱ་དམར་གཞུང་གི་བཙན་འོག་ལ་ཡོད་པའི་རྒྱལ་ཁབ་ཅིག་རེད་ཟེར་ནས་གྲོས་ཆོད་བཞག་རོགས་ཞེས་ལབ་དེ་དམིགས་ཡུལ་དོན་ཚན་གཉིས་པ་དེ། དམིགས་ཡུལ་དོན་ཚན་གསུམ་པ་དེ་བོད་པའི་ཁོར་ཡུག་དང་འབྲེལ་བའི། བོད་པའི་ཁོར་ཡུག་དེ་འཛམ་བུ་གླིང་གི་གནད་དོན་ཡིན། དགྲ་བོ་རྒྱ་དམར་གཞུང་གིས་འདས་པའི་གི་ལོ་60འདིའི་རིང་ལ་བོད་པའི་ཁོར་ཡུག་འབག་བཙོག་བཏང་གི་འདུག་འདིའི་གནད་དོན་གྱི་ཐོག་ནས་ཀྱི་ཁོར་ཡུག་ལ་གཞུང་མང་ཉེན་ཁ་བྱུང་བ་ཡིན་པ་ཡིན་ན། འདི་འཛམ་གླིང་སྤྱི་ཡོངས་ཀྱི་གནད་དོན་ཡིན། དེ་ཡིན་དུས་བོད་པའི་ཁོར་ཡུག་གི་ཐོག་ལ་རྣམ་པ་ཚོས་དོ་སྣང་གནང་བྱས་ནས་རྒྱབ་སྐྱོར་གནང་རོགས་བྱེད་ཟེར་ཏེ་དམིགས་ཡུལ་དོན་ཚན་གསུམ་པ་དེ། དམིགས་ཡུལ་དོན་ཚན་གསུམ། ལགས་སོ། དེ་ང་ཚོ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དེ། རྣམ་པ་ཚོ་ཚོང་པའི་གི་རྣམ་པ་ཚོ་ཚོགས་མི་ཚང་མ་ལོ་ལ་ཐུགས་རྗེ་ལེགས་གསོལ་གྱི་ཐོག་ལ་ང་ཚོ་མཇལ་དར་ཅིག་དང་ཕྱག་འཁྱེར་ཅིག་གོ་སྒྲིག་ཞུས་ཡོད། དེ་དུས་རྣམ་པ་ཚོའི་ཚོགས་གཙོ་དང་འཐུས་མི་རྣམ་པ་གཉིས། དེ་རིང་ང་ཚོ་ཨ་དབྱངས་ལགས་ང་ཚོའི་གཞོན་ནུའི་གི་དབུས་ཀྱི་དྲ་རྒྱ་འགན་འཛིན། Media Officer། དེ་ནས་ཀརྨ་ལགས་ང་ཚོ་དེ་སྒང་ཏོག་ས་གནས་གཞོན་ནུ། ཟླ་བ་ལགས་སྒང་ཏོག་ས་གནས་གཞོན་ནུ། དེ་ནས་ཀརྨ་ལགས་ར་ཝང་ལ་ས་གནས་གཞོན་ནུ་ར་ཝང་ལ། དེ་ནས་འཕེལ་རྒྱས་ལགས་ལ་དྭགས་ས་གནས་གཞོན་ནུ། དེ་ནས་ང་ཚོ་རིན་ཆེན་བྷའི་ཀར་ཀུ་ལུ་མ་ན་ལི་ས་གནས་གཞོན་ནུ། དེ་ནས་ང་ཚོ་ཀེབ་ཊེན་ཨབ་རྒན་ལགས་ང་ཚོ་ལྡི་ལི་བསམ་ཡས་གླིང་ས་གནས་གཞོན་ནུ་རྒྱུན་ལས། ལས་འགུལ་ཚང་མའི་ཀེབ་ཊན་ཁོ་རང་གནང་སྡོད་ཀྱི་ཡོད་རེད། སྦག་སྦག་རི་ལི་ཀརྨ་ལགས་ང་ཚོ་ལ་དྭགས་ས་གནས་གཞོན་ནུ། བོད་རྒྱལ་ལོ། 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 ཡ་ལགས་སོ། ད་ད་རིང་ང་ཚོ་འདི་ནས་མར་ག་ཡ་ཐོན་ཡོད་རེད། ད་དུ་ཕྱིན་ག་ཡ་ཐོན་རྒྱུ་རེད། དུ་རུམ་ཟེར་དང་པོ་ངས་ལྟོས་སོ། ད་འགྲོ་མོ་བྱེད་རོགས། དུ་སུ་ཞིག་ད་ལྟ་ཆུ་ཚོད་10་པ་ཏག་ཏག་ལ་ག་བར་ནར་སཱབ་ཀྱི་རཱཇ་བྷ་ཝན་ནང་བསྡད་རེད། ཁོ་རང་མཇལ་འཕྲད་བྱས་གསོལ་ཇ་མཉམ་དུ་བྱས། འདི་ཚར་བ་དང་ད་ནང་བསྡད་བྷ་རད་ཏི་བད་མེ་ཏྲི་སང་བྱས་བྷ་རད་ཏི་སེ་ཡོག་མན་ཁོང་ཚང་མ་ལ་སླེབས་པ་རེད། ང་ཚོ་མཉམ་དུ་ཇོའིན་པྲེས་ཀོན་ཕ་རེན་སི་བྱས་རྗེས་འདི་ཀོ་ལེཇ་འགྲོ་རྒྱུ་ཁོང་ཚོ་གོ་སྒྲིག་བྱེད་དགོས་རེད། འདི་འདི་བྱས། ལགས་སོ། ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཡ་ལགས་སོ། འདི་མ། འདི་ག་རེ་འགྲོ་ར། སྡེ་བ་ལ་གླང་ཆེན་གྱི་ཚོང་འབྲེལ་དང་དེ་འདྲ་འགོ་ཡོད་རེད་ཟེར། ད་སེམས་ཅན་འདྲ་མ་འདྲ་འདྲ་མ་འདྲ་ཚོང་ཡོད་རེད་ཟེར། དེ་ལ་ཨ་ནི་ངེད་ཀྱི་ཝའི་ཟར་ས་ག་རེ་འབའ་ཁ་སང་ངའི་ཝའི་ཟར་དེ་འཕྲོག་འགྲོ་ས། ཨ་ནི་འོ་དེ་ངེད་ཀྱི་བུ་ཊན་སྐོར་ར་གཡུག་བཞག་འབའ། དུས་ཡུན་ག་ཚོད་སྐྱེལ་བྱས་ས། ད་ལྟ་དེ་ལ་ཝའི་ཟར་གསར་པ་ཞིག་ད་ལྟ་རང་དང་པོ་འདི་ནས་ཡིན་པ། པཊ་ན་གི་བའིག་གི་གེར་སོང་ས་ནི། ཨ་ནི་ཡ། आज मिला। इधर देखो। प्रेसिडेंट साहब केवाईसी के भी। जी जी madam, thank you madam, हो गया था। और आज हम तिब्बती युवा संगठन की ओर से हमारे सुरेंद्र भाई साहब, वो जो दूरी रास्ते से हम यहाँ भी जुड़ा हुआ है, और हमारे यहाँ का अध्यक्ष डॉक्टर हरेंद्र जी है ना जी, डॉक्टर हरेंद्र जी और सभी टीम वाले को हम टीवाईसी की ओर से, जी जी जी, टेलीग्राफ का और जो जितना भी हमारे मीडिया बंधु है, सबको हम तहे दिल से धन्यवाद बोलना चाहता हूँ। और Cause. Thank you so much. Tibet cause. Thank you so much. All the best. It's all Thank you so much. Thank you, sir. We are humbled. Thank you. ཡ་ཨོ་ཀེ་གའིས། ད་ང་ཚོ་འདིར་པྲེས་ཀོན་ཕ་རེན་སི་ཚང་མ་ཚར་སོང་། དང་པོ་སྐར་མ་17་ཟིན་སོང་ད། Oh my god. ད་འདི་མ་ཐོན་རེད། ཡ་ལགས་སོ། ད་ཁ་ལག་ཉིན་གུང་ཁ་ལག་ཅིག་ཟ་རོགས། ཆུ་ཚོད་2་ཡོད་རེད་ཤག། ཡ་ད་ང་ཚོ་བི་ཧར་ནས་ད་བི་ཧར་ནས་ག་ཡ་ཐོན་དེ་རེད་ཆེ་ད། ད། या अपना किया, अपना किया का याद आ गया ले जो। ཤུ་ལ་ཁ་ཤས་ཤིག་མཐོང་སོང་རེད་ད། ག་ཡ་ལ་ནི་ཀུ་ཤུ་དང་པོ་མཐོང་སོང་། Thank you. Thank you, sir. धन्यवाद आप सबको। इधर इधर आइए, आप लोग आइए ना। Thank you. धन्यवाद जी। स्वागत है इस ཧོ་ཊེལ་མིང་འདི་རེད། མ་ཡ་ན། མ་ཡ་ན། ཡ་ལགས་སོ། ད་ང་ཚོ་དེ་ཧོ་ཊེལ་མ་ཡ་ན་སླེབས་ཡོད་ར། ཨ་ནི་བུདྡྷ་ག་ཡ་གི། འདི་བོད་པ་རང་ག་ཅིག་རེད་འདུག་ར། ལགས་སོ། ཨོ་ཁེ། ད་ང་ཚོ་འདི་སོང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཐུགས་རྗེ་ཆེ། ང་ཚོ་ཚང་མ་ཨ་མ་ལགས་དང་ཁྱེད་ཚོ་བོད་ལ་སླེབས་པའི་སྨོན་ལམ་ཡོད་ད། ལགས་སོ། སོ་ཡ། ནི། མཇལ་ཁ་འགྲོ་རེད། ང་ད་འུ་ཚོ་ཆུང་ཆུང་དུ་ཕེ་མི་ལི་མཉམ་དུ་སླེབས་པ། པཱ་ལགས་དང་ཨ་མ་དང་ད་ཕེ་མི་ལི་སྤུན་ཀྱག་དེ་གས་ཚོ་ལོ་ག་ཚོད་ཡིན་སོང་། ལོ་6་ཡིན་ན་2་ཡིན་ན་3་ཡིན་ན་ཕལ་ཆེར་གྱི་ཧ་མ་གོ་ར། ད་ལོ་མང་པོ་རྗེས་ད་ཁ་ལ་འོ་ད་ང་ཞིག་ད་དུང་བ་གི་གནས་རྩ་ཆེན་པོ་མཇལ་ས་དེ་ལ་ང་ད་ག་ཡ་ལ་འབྱོར་སོང་། ཡ་ལ། ཨོ་ད་ཀེམ་ར་ཁྱེར་འགྲོ་ན་མི་བདེ་དེ་ཊི་ཀེ་ཊི་ཏོག་འདུག་ར། དེ་ཡ། Welcome to Mahabuddha Temple, world highest. དེ་སྒྲོལ་མ་རང་བྱུང་། ཕ་ཇོ་དེ་ལ་རྡོ་ཡོད་པ་དེ་ལ་སངས་རྒྱས་ཀྱི་དཀྱིལ་ན་དགོན་པ་གི་དཀྱིལ་ན་སྒོམ་རྒྱག་ཡིན་མིན་ང་ཚོ་ད་དེ་སྔས་མ་ཞིང་པ་གི་ཡལ་ག་ཅིག་འདུག་བ། དེ་ཚར་ནས་ཤིང་སྡོང་དེ་གི་འོག་ལ་ད་བཞུགས། སྒྲོལ་མ་རང་བྱུང་། ཡ་ད། མཆོད་རྟེན་མཇལ་འདི་ཚུར་ཡོང་། ཡ་མཆོད་རྟེན་མཇལ་དཔེ་ཡག་པོ་རག་སོང་། ང་ཚོའི་ར་ད་ཊིམ་ཡོད་ར་མི་འདུག་ཨ་ནི་མཇལ་དཔེ་ཡག་པོ་རག་སོང་། སྐོར་ར་སྐོར་སྨོན་ལམ་རྒྱ་ཆེ་ར། ད་ང་ད་ཨེ་མ་ཆུང་ཆུང་སླེབས་ང་དྲན་པ་གསོས་མི་འདུག་ལོ་ག་ཚོད་ཡིན་ན་ཡ་ངའི་རྗེས་ལ་ད་ཆུང་ཆུང་པར་དེ་ནས་ཡོད་སོང་། པར་ཡོད་ན་ངའི་སའིཌ་བླུགས་ར། ད་མཐོང་གི་ར། པར་ཡོད་སོང་མེད་པའི་ཤང་ར། ཆུང་ཆུང་སླེབས་མྱོང་ར། ཡ་ཡ་ནི་སེམས་པ་དཔེ་དགའ་བོ་བྱུང་སོང་ར། སེམས་པ་དཔེ་སྐྱིད་པོ་འདུག་ཨ་ནི། དེ་ནས་རྩ་ཆེན་པོ་བྱས་ར་ནི་ཡོད། ཨ་ནི་ད་ལྟ་བི་ཌིའོ་དགོང་དག་ར། ཨ་ནི་བི་ཌིའོ་ཡག་པོ་ཐེབས་མི་འདུག་དགོངས་པ་རྒྱུན་མ་སོང་ཞིག་ར། རུམ་ཨ་ རུམ་ལ་འོར་ཏེ་འདི་ག་རེ། ཧོལ་ཡོད་ཧོལ། ཧོལ་ལ་སྟོ་ཅ་ལག་ང་ཚོ་འདུག་སེ་བྱས་རོ། ཡ་ཡ་ཨ་ནི་འདུག་སེ་འདུག་རོ་ཉལ་ས། ཨོ་ཁེ་གའི་སི་ཨ་ནི་ད་རེས་ཀྱི་ནི་བརྙན་ཐུང་དེ་གར་ཙམ་བཞག་རོ། ང་དེ་རུམ་ལ་ང་དེ་ད་བི་ཌིའོ་ཨེ་ཌི་ཊིང་བྱས་རོ། འདི་ལཱསི་བི་ཌིའོ་མཆོད་རྟེན་བྱས་ར་སོ་ར་ནང་དཔེ་ཡག་པོ་བྱས་ར་སོ། ཡུ་ཤུ་དེ་སྦག་སྦག་དང་འགྲོ་ཧའི་ཝེ་ཡག་པོ་བེ་དོ། སོབ་སོ་ཕྱིན་འགྲོ་ར། ཐང་ཆད་ཡོད་ཀྱུ་ད། འདི་གཉིས་ལ་སི་ཊར་ཊིང་དེ་བ་དེ་ཡོད་ཐང་ཆད། ད་དེ་འདྲ་དེ་ཚོ་ད་ཉི་མ་20་གང་འགྲོ་ད་ལྟ་བ་གཅིག་མ་ཟིན་མ་ཟིན་འདུག་ད། ད་སང་ཉིན་ང་ཚོ་རེ་སི་བྱེད། ཉི་མ་གཅིག་རེ་གཅིག་རེ་སི་བྱེད། སང་ཉིན་མ་ག་རེ་ཞིག་རེ་སི་པྲེ་སི་ཀོན་ཕ་རེན་སི་ལྟ་བ་ར། འདི་ནས་ཉི་མ་གཉིས་ཡོད་ཡ་གསུམ་པ་འདི་ཚོ་ནང་ཐོན་འགྲོ་རེད་ཇར་ཁན་ལ། ཡ་ལ་སོ་ཨ་ནི་ད་རེས་ཀྱི་བརྙན་ཐུང་དེ་གར་ཙམ་བཞག་རོ། གཞན་པ་ཚང་མ་ཁ་ལག་ཟ་འགྲོ་སོ། ཨ་ནི་ང་ར་འདོད་པ་མི་འདུག་ཁ་ལག་ཟ། དེ་ཕྱིན་ང་རུམ་བསྡད་ད་བི་ཌིའོ་ཨེ་ཌི་ཊིང་ཕྱིན་འདུག་རོ། ལ་སོ་བོད་རྒྱལ་ལོ། རྗེས་ཀྱི་བརྙན་ཐུང་ནང་ནས་གྲོགས་པོ་བྱེད་ཆོག་ལ་སོ།